རྣམ་པ་ཚོ་སྐུ་ཁམས་བཟང་། 2013ལོའི་ཟླ་ལྔ་པའི་ཚེས་2ཉིན་གྱི་ཨ་རིའི་རླུང་འཕྲིན་གྱི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ཐོག་མར་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེ་རིང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མེག་སི་ཀོ་རུ་ཕེབས་ཡོད་པ་རེད། སྲིད་འཛིན་མཆོག་ཉིན་གསུམ་གྱི་རིང་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་གཟིགས་སྐོར་ཕེབས་ཏེ། ཚོང་འབྲེལ་དང་ཨ་མི་རི་ཀའི་ཕྱི་མི་གནས་སྤོའི་བཅོས་བསྒྱུར་དང་རྒྱལ་སྲུང་གི་ཉེན་བརྡ། གཟི་མའི་ནག་ཚོང་བཀག་སྡོམ་སྐོར་གླེང་སློང་གནང་གི་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་ཡིས་མེག་སི་ཀོའི་སྲིད་འཛིན་གསར་པ་ཨན་རིག་ཕེ་ན་ནི་ཨ་ཊ་དང་མཇལ་འཕྲད་གནང་སྟེ། ཡུལ་གྲུ་གཉིས་ཀྱི་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུ་སྐོར་གླེང་སློང་གནང་རྒྱུ་རེད་འདུག། A lot of the focus is going to be on economics. We've spent so much time on security issues. གཙོ་བོ་དཔལ་འབྱོར་གྱི་སྐོར་ལ་དམིགས་རྒྱུ་དང་། ད་ཕན་ཨ་མི་རི་ཀ་དང་མེག་སི་ཀོའི་དབར་རྒྱལ་སྲུང་གི་གནད་དོན་ཐད་དུས་ཚོད་མང་བ་བཏང་བ་རེད། དེ་དང་དུས་མཚུངས། ཚོང་འབྲེལ་གྱི་ནུས་པ་ཁྱབ་ཆེན་པོ་ཡོད་པ་དེ་ཡང་བརྗེད་རྒྱུ་ཡོད་མ་རེད་ཅེས་སྲིད་འཛིན་གྱིས་གསུངས་འདུག། ཨ་མི་རི་ཀའི་ནང་མེག་སི་ཀོའི་མི་རིགས་གནས་སྡོད་བྱེད་མཁན་མི་ས་ཡ་30ལྷག་ཡོད་ཅིང་། གཟའ་པ་སངས་ཉིན་སྲིད་འཛིན་ཨོ་བྷ་མས་མེག་སི་ཀོའི་གྲོང་ཁྱེར་དུ་གསུང་བཤད་གནང་སྟེ། ཁོ་སི་ཊ་རི་ཀ་རྒྱལ་ཁབ་ཏུ་ཕེབས་རྒྱུ་རེད་འདུག། ཡང་ཆོས་དད་རང་དབང་གི་སྙན་ཐོ་གསར་པ་ཞིག་ཐོན་པར་གཞིགས་ན། འདས་པའི་ལོ་བཅུ་ཕྲག་ལས་ཉེ་དུས་བོད་ཀྱི་ཆོས་དད་རང་དབང་གི་གནས་སྟངས་སྡུག་ཤོས་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་ཕྱི་ལོ་2013ལོའི་འཛམ་གླིང་གི་ཆོས་དད་རང་དབང་སྐོར་སྙན་ཐོ་བཏོན་པའི་ནང་། རྒྱ་ནག་ནི་དམིགས་བསལ་བློ་འཚབ་སྐྱེ་གཞིའི་རྒྱལ་ཁབ་ཀྱི་ཁོངས་སུ་བཅུག་ཡོད་པས། བོད་ཀྱི་སྐོར་ལ་རྒྱ་ནག་གཞུང་གིས་2008ལོ་ནས་ཆོས་ཕྱོགས་ཀྱི་གྲུབ་མཐའ་དང་ཆོས་བྱེད་སའི་གནས། བོད་ཀྱི་ནང་ཆོས་ཀྱི་དབུ་ཁྲིད་འདེམས་རྒྱུ་སྐོར་སྟངས་འཛིན་བྱས་པ་དང་། གཞུང་གི་སྲིད་བྱུས་ལ་ངོ་རྒོལ་ལམ་གོང་ས་མཆོག་ལ་རྒྱབ་སྐྱོར་བྱེད་མཁན་རྣམས་ལ་བཀག་ཉར་དང་འཇུ་བཟུང་བྱས་ཏེ། བོད་མིའི་ཁྲོད་འཁོན་འཛིན་གཏིང་ཟབ་སྐྱེ་གཞི་ཆགས་པ་རེད་ཅེས་བཀོད་འདུག། ཡང་2011གི་ཟླ་ལྔ་པ་ནས་སྙན་ཐོ་མཇུག་མ་བསྡོམས་ཀྱི་བར་རང་ལུས་མེར་བསྲེགས་ཏེ་ངོ་རྒོལ་བྱེད་མཁན་གྲྭ་བཙུན་དང་གྲྭ་བཙུན་ཟུར་པ་ཉུང་མཐར་52བྱུང་ཡོད་པ་དང་། དེ་ནས་གཞུང་གིས་རྒྱབ་སྐྱོར་བྱས་པའི་ཆོས་ཀྱི་སློབ་སྦྱོང་བྱེད་སའི་བསྟི་གནས་ཁང་བཙུགས་རྒྱུ་དང་། རྒྱ་ནག་གཞུང་གིས་བོད་ཀྱི་ཆོས་སྡེ་ཁག་དམར་ཤོག་ཚོགས་པ་དང་གཞུང་གི་ཐད་ཀར་སྟངས་འཛིན་བྱེད་རྒྱུར། དགོན་པའི་དོ་དམ་ལས་དོན་ལྷན་ཁང་བཙུགས་ཏེ། གྲྭ་བཙུན་རྣམས་ཀྱིས་རྒྱལ་ཁབ་ཀྱི་སྒྲིག་ཁྲིམས་སྲུང་རྒྱུའི་དམིགས་ཡུལ་སྒྲུབ་ཐབས་བྱས་པ་སོགས། རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་ལ་སྟངས་འཛིན་མུ་མཐུད་སྲ་བརྟན་དུ་བཏང་གི་ཡོད་པ་མ་ཟད། མ་འོངས་ཁ་ཕྱོགས་བསྐྲུན་རྒྱུར་ཁྲིམས་སྒྲིག་གསར་པ་དང་སྟངས་འཛིན་བྱེད་མཁན་ཚན་པ་གསར་པ་བསྐོས་ཡོད་རེད་ཅེས་གསལ་བསྒྲགས་ནང་བཀོད་འདུག། དཀའ་ངལ་དེ་དག་སེལ་རྒྱུའི་ཐད་འོས་སྦྱོར་ཁག་ཅིག་བཏོན་འདུག་པས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་མི་སྣ་དང་གོང་ས་ཏཱ་ལའི་བླ་མའི་སྐུ་ཚབ་མཇལ་འཕྲད་ཡོང་རྒྱུར་མཐུན་འགྱུར་གནང་རྒྱུ་ཡོངས་བསྒྲགས་གནང་དགོས་པ་དང་། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་བོད་སྐད་ཀྱི་རྒྱང་སྲིང་གནས་རྒྱུར་མུ་མཐུད་མ་དངུལ་གནང་དགོས་པ་སོགས་འོས་སྦྱོར་བཏོན་འདུག། སྙན་ཐོ་བཏོན་མཁན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་ནི་དབུས་གཞུང་ལ་སློབ་སྟོན་བྱེད་མཁན་རང་དབང་ཅན་གྱི་ཚན་པ་ཞིག་ཡིན་པ་རེད། ཡང་བོད་ཀྱི་ནང་ཆོས་སྐོར་གྱི་གནས་ཚུལ་གཞན་ཞིག་ནི། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་ལྔ་པའི་ཚེས་14ནས་17བར་ཉིན་བཞིའི་རིང་རྡ་རམ་ས་ལའི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རིས་སུ་མ་མཆིས་པའི་བོད་བརྒྱུད་ཆོས་ལུགས་དང་ཆོས་བརྒྱུད་ཁག་གི་བཤད་སྒྲུབ་དང་བསྟན་པ་གོང་འཕེལ་གཏོང་ཕྱོགས་ཀྱི་ལྷན་ཚོགས་ཤིག་ཚོགས་གཏན་འཁེལ་ཡོད་པ་དང་། སྐུ་ཚབ་རྣམ་པས་བཤད་གྲྭ་དང་སྒྲུབ་གྲྭ་ཡར་རྒྱས་གཏོང་ཕྱོགས་དང་། དེ་བཞིན་གཞུང་ཆེན་རེ་རེའི་ཐོག་རིག་གཞི་རྐང་འཛིན་ཡོང་རྒྱུ་སོགས་ཀྱི་སྐོར་ལ་ལྷན་ཚོགས་གནང་རྒྱུ་ཡིན་འདུག། དེ་བཞིན་ཟླ་བ་འདིའི་ནང་རྡ་རམ་ས་ལའི་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་དང་པོ་འགོ་འཛུགས་རྒྱུ་རེད་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། བོད་ཀྱི་དྲ་གནས་ལས་ཉེ་ཆར་ཟླ་བ་བཞི་པའི་ཚེས་30ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་དང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་སོགས་ཐའེ་ཝན་གྲོས་ཚོགས་ཀྱི་མཇལ་འཕྲད་ཁང་དུ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཝང་ཆི་ཕིང་དང་མཇལ་འཕྲད་གནང་འདུག། ཁོང་རྣམ་གཉིས་ཐའེ་ཝན་དུ་རྒྱ་ནག་སྐོར་ལྷན་ཚོགས་ཤིག་ཏུ་ཕེབས་ཡོད་པ་དང་། དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་གྲོས་ཚོགས་སུ་གསུང་བཤད་གནང་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱིས་རྒྱ་གར་གྱི་བུད་མེད་ཚོ་མུ་མཐུད་འཁྲིག་སྤྱོད་གནོད་འཚེ་ཕོག་ཉེན་ཡོད་རེད་ཟེར་འདུག། གཟའ་ལྷག་པའི་ཉིན་དམིགས་བསལ་སྐུ་ཚབ་ལས་དོན་ར་ཤི་ཏྲ་ཡིས་ལྡི་ལི་གསར་པའི་གསར་འགོད་པར་གནས་ཚུལ་དེ་ཁོང་རྒྱ་གར་དུ་ཉིན་10ཡི་རིང་བུད་མེད་ཁག་ཅིག་ལ་བཅར་འདྲི་བྱས་པའི་གྲུབ་དོན་ལ་གཞི་བཞག་པ་ཡིན་ཅེས་འགྲེལ་བརྗོད་བྱས་འདུག། Sexual violence and harassment in India is widespread. རྒྱ་གར་དུ་འཁྲིག་སྤྱོད་གནོད་འཚེ་དང་བརྙས་བཅོས་ཁྱབ་ཆེན་པོ་ཡོད་པ་དང་། དམངས་ཁྲོད་འཛོམས་སའི་ས་ཆ་དང་ནང་ལས་ཀ་བྱེད་སའི་ཡུལ་བཅས་སུ་དེ་རིགས་བྱུང་གི་ཡོད་སྟབས། དེ་དག་ལ་སྲུང་སྐྱོབ་མེད་པའི་སྤྱི་བཏང་གི་ཚོར་བ་ཡོད་པ་རེད་ཅེས། དམིགས་བསལ་ལས་དོན་སྐུ་ཚབ་ཀྱིས་རྒྱ་གར་གྱི་བུད་མེད་ཀྱི་གཞི་རྩའི་ཐོབ་ཐང་ཡང་ཡང་རྩིས་མེད་འགྲོ་གི་ཡོད་པའི་རྒྱུ་མཚན་ནི། གནོད་འཚེ་ཕོག་མཁན་ལ་གུན་གསབ་སྤྲད་རྒྱུ་ཐབས་ལམ་ཨང་དང་པོར་ལག་བསྟར་བྱེད་ཀྱི་ཡོད་པ་རེད་ཅེས་གསུངས་འདུག། རྒྱ་གར་གཞུང་གིས་སྔ་ལོར་སློབ་ཕྲུག་བུ་མོ་ཞིག་ལ་མི་རུས་བརྒྱབ་ནས་བཙན་གཡེམ་བྱས་པའི་ཚབས་ཆེའི་གནས་ཚུལ་བྱུང་བ་ནས་བཟུང་། གནོད་འཚེ་བྱེད་མཁན་ལ་ཉེས་ཆད་ལྗིད་པོ་གཏང་རྒྱུའི་ཁྲིམས་གསར་པ་གཏན་འབེབས་བྱས་ཡོད་པ་རེད། ཡང་གཙོ་བོ་བྱང་ཀོ་རི་ཡའི་གཞུང་གིས་ཐག་གཅོད་བྱས་ཏེ། ལྷོ་བྱང་གཉིས་ཟུང་འབྲེལ་བྱས་པའི་བཟོ་གྲྭའི་ལས་ཀ་མཚམས་བཞག་དགོས་བྱུང་བར་བརྟེན། ལྷོ་ཀོ་རི་ཡའི་གཞུང་གིས་ཚོང་གྱོང་གུན་ཕོག་མཁན་ལ་ཛ་དྲག་གི་རོགས་རམ་ཌོ་ལར་ས་ཡ་200ལྷག་གནང་རྒྱུ་བྱས་འདུག། གཟའ་ཕུར་བུའི་ཉིན་ལྷོ་ཡི་གཅིག་སྒྲིལ་ལྷན་ཁང་གི་ལས་བྱེད་ཀྱིས་བྱང་གི་ས་ཐོག་ཏུ་བཙུགས་པའི་བཟོ་གྲྭའི་ས་ཁུལ་དུ་ཚོང་ལས་123ཡོད་པ་རྣམས་ལ་རིང་མིན་སྐྱེད་ཀ་དམའ་བའི་བུ་ལོན་གཡར་རྒྱུ་ཡིན་ཅེས་བཤད་ཡོད། 정부 합동 대책반은 བྱང་ཀོ་རི་ཡའི་ས་ཐོག་ཏུ་ཡོད་པའི་བཀག་སྲུང་བཟོ་གྲྭའི་ས་ཁུལ་དུ་ལྷོ་ཀོ་རི་ཡའི་ལས་མི་བདུན་མུ་མཐུད་ནས་གནས་ཡོད་པས། བྱང་ཀོ་རི་ཡའི་ལས་མིའི་གླ་ཕོགས་སྐོར་གྲོས་མོལ་བྱེད་བཞིན་ཡོད་པ་དང་། གནས་ཚུལ་དེའི་ཐད་ལྷོ་ཀོ་རི་ཡའི་གཞུང་གི་གྲོས་མོལ་ལ་ཡར་རྒྱས་བྱུང་གི་ཡོད་ཀྱང་། མི་མཐུན་པའི་གནས་ཚུལ་མུ་མཐུད་ནས་ལྷག་གི་ཡོད་རེད་ཅེས་འགྲེལ་བརྗོད་གནང་།